1959་ལ་རྒྱ་མིས་བོད་བཙན་བཟུང་བྱས་པའི་རྗེས་ལ། ཨ་ནི་ལོ་རྒྱུས་ནང་བལྟས་པ་འདྲ་བྱས་ན། ཨ་ནི་མའོ་ཙེ་ཏུང་དང་བཅར་ནས། ད་ང་ཚོ་བོད་བཙན་བཟུང་བྱས་ཚར་ཡིན། སྤོབས་པའི་ངང་ནས་ཞུ་འདུག་ཨ། ཞུ་བའི་སྐབས་མའོ་ཙེ་ཏུང་གིས་གསུངས་པ་རེད། ཏཱ་ལའི་བླ་མ། ཁ་ཆེ་ལབ་སྟེ་ཏཱ་ལའི་བླ་མ་རྒྱ་གར་ལ་ཕེབས་ཚར་ཞུས་འདུག་ང་། ད་བོད་བཙན་བཟུང་བྱས་ཡིན་ཟེར་ལབ་ཡ་ཁོ་རང་མ་གོང་ས་སྐྱབས་མགོན་ཆེན་པོ་རྒྱ་གར་ལ་ཕེབས་ཚར་ན་བོད་བཙན་བཟུང་བྱས་པ་ཅིག་ལ་ངོས་འཛིན་བྱ་ཡོད་མ་རེད། འདི་གསུངས་བཞག་ད་དུས་ཚོད་རྫོགས་སོང་མཚམས་བཞག་གིན་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞབས་འདེགས་ཞུ་ཡས་ཡིན། ད་རིང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་10་པ་2025་གི་ཟླ་བ་9་པའི་ཚེས་11་དེ་རིང་གི་གྲོས་ཚོགས་ཀྱི་ཚོགས་ཐེངས་ཀྱི་ཉིན་གཉིས་པ་དེ་རེད། དེ་རིང་གི་གྲོས་ཚོགས་ཀྱི་ཚོགས་ཐེངས་ཉིན་གཉིས་པའི་ལས་རིམ་དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13་པ་ལ་སྐུའི་སྤྱི་འཐུས་ཁག་ཅིག་གིས་ཆ་ཤས་བཞེས་གནང་བའི་བརྙན་ཐུང་ཚན་པ་གསུམ་ཡོད་པའི་ནང་ནས་གཉིས་པ་འདི་གསན་རོགས་གནང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་ཕྱི་ལོ་2025་ཟླ་9་པའི་ཚེས་11་དེ་རིང་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13་པ་ཟེར་ན། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིན་དངོས་སུ་ཕྱག་བསྟར་མཛད་བཞིན་པ་དེར་འཛམ་གླིང་ཡུལ་གྲུ་གང་ས་ནས་དགའ་མོས་དང་རྒྱབ་སྐྱོར་ལག་བསྟར་ཞུ་བཞིན་ཡོད་པ་སོགས་ནི་བླ་ན་མེད་པའི་རླབས་ཆེན་གྱི་དགོངས་གཞི་ཞིག་ཏུ་གྱུར་ཡོད་པས་བཀའ་དྲིན་ཆེ་ཞུ་རྒྱུ་དང་། རང་རིགས་གཙོས་རྗེས་སུ་འཇུག་པའི་སྐྱེ་བོ་ཚང་མས་ལག་བསྟར་ཡོང་ཐབས་ཀྱི་འབད་བརྩོན་བྱ་དགོས་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རབ་གནས་ཤིང་སྦྲུལ་ཕྱི་ལོ་2025་ཕྱི་ཟླ་9་པའི་ཚེས་11་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། བར་དུ་ཚོགས་གཙོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་ཆོད་གྲོས་འཆར་ཚིག་པ་ལ་དགག་བྱ་མེད་པ་སོང་ཙང་ཚིག་པ་ཡིན། འདིའི་ཐོག་ནས་ད་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། དངོས་གནས་གཅིག་གི་གཞིས་ལུས་རྒྱ་ཆེ་མི་མང་ད་ཐུག་འཕྲད་ཡོང་ཡ་ཅིག་དང་བོད་ལ་ཅིག་ཕེབས་ཐུབ་ཡ་དེ་གཅིག་གི་ད་དགོངས་པ་བཞེས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ཨ་ནི་སྒྲུབ་པའི་གི་ཨ་ནི་ང་རང་ཚོ་ཚང་མ་ལོ་གི་ཤུགས་རྒྱབ་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་གངས་རི་ལགས། ལགས་སོ། བར་དུ་ཚོགས་གཙོ་མཆོག་དེ་རིང་ཡ་གོང་ས་མཆོག་གི་ཡ་བཀའ་དྲིན་རྗེས་དྲན་གྱི་ཡིག་ཆ་དེའི་ཐོག་ལ་ཡ་ད་ཅི་གང་ཡ་ཤག་རོགས་ཅིག་ག་གསུངས་སོང་། ཨ་ནི་ལོ་བརྒྱ་དང་བཅུ་གྲངས་ཤིག་འོ་ད་དེ་ངེས་པར་དུ་ཅིག་བཅོས་བཞག་ན་ཡག་པོ་འདུག་གང་ཟེར་ན་ད་དེ་ང་རྒྱུ་མཚན་ཅིག་ཞུ་ཡ་ཡོད། གང་ཟེར་ན་གོང་ས་མཆོག་གིས་ད་ལོ་ལོ་འདིའི་ནང་ཡ་ཁོང་ལོ་130་ལྷག་ལ་བཞུགས་ཀྱི་ཡིན་ད་ལབ་བྱས་ཀྱི་ཐོག་མ་དེ་གསུང་ས་དེ་སུ་རེད་ལབ་ན་ཁྲི་བཞུགས་རིན་པོ་ཆེ་ཡང་སྤྲུལ་གྱི་བརྟན་བཞུགས་ཀྱི་སྐབས་སུ་གསུངས་པ་རེད། དེ་སྐབས་དེ་དུས་ཁོང་ག་རེ་བྱས་ནས་གསུང་དགོས་པ་རེད་ཟེར་ན། ཁྲི་བཞུགས་རིན་པོ་ཆེའི་སྐུ་གོང་མ་པས་གོང་ས་མཆོག་གི་བཀའ་སློབ་ནང་ཐེངས་མང་པོ་གསུངས་པ་རེད། པས་སྐུ་གོང་མ་ད་ཁྲི་བཞུགས་རིན་པོ་ཆེ་དེ་ཨུ་ཚུགས་ཚ་བོ་ཞིག་རེད། ང་ལ་ཡིན་གཅིག་མིན་གཅིག་ལོ་125་ལྷག་ལ་ཁྱེད་བཞུགས་དགོས་ཀྱི་རེད་ད་ཟེར། གང་ཡིན་ཟེར་ན། ང་ཚོའི་བོད་ལ་ཡང་ལོ་125་ལ་བཞུགས་མཁན་བྱུང་ཡོད་རེད། གང་ཡིན་ཟེར་ན། ཐང་སྟོང་རྒྱལ་པོ་ལོ་125་བཞུགས་ཡོད་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་ཁྱེད་ལོ་125་བཞུགས་དགོས་རེད་ལབ་བྱས་བྱས། ཁ་གར་ཚ་ཐེངས་མང་པོ་གསུངས་ཡོད་སོང་ཙང་ཁ་སང་ཡ་ཁྲི་བཞུགས་རིན་པོ་ཆེ་ད་དེང་སང་ཡང་སྤྲུལ་རིན་པོ་ཆེ་དངོས་སུ་ཁོང་གི་མདུན་ནས་ཁོང་གི་དེ་འདྲའི་ཞལ་བཞེས་གནང་ཡོད་རེད་བ། དེ་དཔེ་རྒྱུ་མཚན་དཔེ་གནད་འགག་ཅིག་རེད་བསམ་གི་འདུག་དེ་གཅིག་ད། ཨ་ནི་དེ་རིང་ཡ་འདིའི་ནང་ལ་ངས་ཞུ་དགོས་པ་གཙོ་བོ་གཅིག་དེ། ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་མང་པོ་ཅིག་རྣམ་པ་ཚོས་གསུངས་སོང་། དེ་ལྷག་ཅིག་ང་ཅང་དམིགས་བསལ་གྱི་བཤད་འཇོག་པ་གང་མི་འདུག་སྟེ། ད་གང་ལྟར་ཀྱང་རྒྱལ་བ་རིན་པོ་ཆེ་གི་ཡ་དམིགས་ཡུལ་ད་ཁོང་གི་ཐུགས་དགོངས་གཙོ་བོ་གཅིག་དེ། ད་འཛམ་བུ་གླིང་དུ་འཚེ་བ་མེད་པའི་འཇིག་རྟེན་འདི་བསྐྲུན་ཡ་དང་། ལྷག་པར་དུ་ཁོང་གི་ཡ་ཆབ་སྲིད་ཀྱི་ཕྱོགས་ནས་ད་ད་ལྟ་ང་ཚོ་གྲོས་ཚོགས་ར་བ་འདི་ནང་ནས་གཏན་ལ་ཕབ་པའི་སྲིད་ཇུས་ལམ་དབུ་མ་རེད། དེའི་ཐང་ལ་ཡ་ང་ཚོ་ཡ་སྤྱི་འཐུས་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཡ་བོད་གཞིས་བྱེས་གཉིས་ཀྱི་ཡ་བོད་མི་ཡོད་དོ་ཅོག་ཁ་མིན་དོན་གྱི་དེ་སྒང་ཅིག་སྐྱོད་ཐུབ་པ་ཡིན་ན། དེ་ལས་ཐོག་ནས་ང་ཚོ་བོད་ཀྱི་བདེན་མཐའ་དག་གསལ་གྱི་ཡོད་དེ་སྐྱབས་མགོན་རིན་པོ་ཆེ་ཡང་ར་ཡང་གི་དཔེ་ཐེངས་མང་པོ་གསུངས་ཡོད་ལ། རྒྱུ་མཚན་ཤེས་བྱས་ཀྱི་ང་ཚོ་དེའི་སྒང་ཅིག་སྐྱོད་ཐུབ་ན་དཔེ་མི་སྲིད་ཀྱི་ཡག་པོ་རེད་བསམ་གི། གང་ཡིན་ཟེར་ན། ད་ངས་དེ་རིང་འདི་ནས་ཁ་གསལ་བོ་ཅིག་ག་རེ་ཞུ་གི་ཡིན་ཟེར་ན། ད་ཁ་རི་ཁ་ཐུག་སྐད་ཆ་ཞུས་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ལྷ་མོ་དོན་གྲུབ་མཆོག་གིས་ག་རེ་གསུང་གི་ཡོད་རེད། ད་ང་ཚོ་ཁ་ཐུག་ཞུས་ན་སྐྱེ་འཆི་ལ་རང་དབང་ཐོབ་མཁན་གྱི་སྐྱེས་བུ་དམ་པ་ཅིག་རེད། དེའི་རྒྱུ་མཚན་ངས་གང་ནས་བཤད་གི་ཡོད་ལབ་ན། དགུང་ལོ་80་སླེབས་དུས་ཙམ་པ། ངའི་ཡང་སྲིད་ཀྱི་སྐོར་དེ་ངའི་དགུང་ལོ་ག་རེ་ཟ་90་སྟེང་ལ་ཐག་གཅོད་ཀྱི་ཡིན་ད་ཟེར་བཀའ་སློབ་དེ་ནས་གནང་ཡོད་རེད་བ། ལོ་100་ང་ཚོའི་མི་གཅིག་ཡ་མཚོན་པ་ཡིན་ན་ལོ་70་80་ཟིག་ཡ་ཐོན་དུས་ང་ལོ་90་སྟེང་ངས་ཐག་གཅོད་ཀྱི་ཡིན་ཟེར་དུས། དེ་མི་སུ་གང་གིས་ཐག་གཅོད་ཡ་ཅིག་རེད་མི་འདུག་བ། དེ་ག་རེ་ཟེར་ན་ཁོང་གིས་ད་རང་དབང་ཐོབ་བསྡད་པ་དེ་དེའི་སྒང་ནས་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་འདུག་བསམ་གྱི་འདུག་དེ་ཡིན་ཙང་ང་ཚོས་ཅིག་རྡོག་རྩ་གཅིག་སྒྲིལ་ད་མང་པོ་བཤད་སོང་། དེའི་སྐོར་ང་ཞུ་ཡག་གི་འདོད་པ་ཡང་མེད་དེ། ང་ཚོ་གང་ལྟར་ཀྱང་ཁོང་གི་ཐུགས་རིག་གི་སྒང་ཅིག་སྐྱོད་ཐུབ་པ་ཡིན་ན་ལོ་130་ལྷག་ལ་བཞུགས་ཀྱི་ཡོད་པ་དེ་གསལ་བོ་ཁེ་པོ་རེད། འོ་དེའི་སྒང་ལ་ང་ཚོ་བསམ་ཤེས་ཅིག་གནང་ན་བསམ་སོང་། ཨ་ནི་གཉིས་པ་དེ་ད། བོན་པོ་ཁྱེད་ཀྱིས་བལྟས་ན་ང་དཔལ་ལྡན་འདྲ་བོ་ཆགས་བསྡད་ཡོད་རེད། དཔལ་ལྡན་ཁྱོས་བལྟས་ན་ང་བོན་པོ་འདྲ་བོ་ཆགས་བསྡད་ཡོད་རེད། གང་ལྟར་དེ་ཡོང་ནས་ཕོ་མོ་མོ་མོ་ཚོ་ཆགས་བསྡད་ཡོད་རེད་དེ། ངའི་ཁྱིམ་ཚང་གི་རྒྱུད་པ་དེ་བོན་པོ་བཀྲུས་ན་མ་དག་པ་ཞིག་རེད། དེ་ཡིན་ཙང་ང་ཚོའི་བོན་པོ་དེ་མི་གྲལ་ར་ཅིག་ཚུད་ཐུབ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ཡིན་ཞུ་བ་ཡིན། འོ་དེ་ངས་དེ་རིང་འདི་ནས་ཁ་གསལ་བོ་ཞུས་ཡོད་ན། དེ་ཡང་སྟབས་བདེ་བོ་མི་འགྲོ་བསམ་གྱི་འདུག་པ། དེ་སོགས་དེ་ར་མ་གཏོགས་ང་ད་མང་པོ་ཞུ་ཡ་མེད་ལགས། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུས་པ་དང་ཆབས་ཅིག་ཨ་ནི་གྲོས་ཆོད་གྲོས་འཆར་དེ་བསྣམས་ཕེབས་པའི་ཨ་ནི་རྒྱུན་ལས་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་བོད་ལ་ད་བཀའ་དྲིན་ག་ཚད་ཅིག་ཆེན་པོ་ཡོད་པ་དེ་ཨ་ནི་གོང་དུ་ཕྱག་རོགས་རྣམ་པ་གིས་མང་པོ་ཞིག་གསུངས་གནང་སོང་། ཨ་ནི་དེ་ནི་མང་པོ་ཞུ་མི་དགོས་པའི་ཐོག་ནས། ད་ངས་དེ་ཞུ་ཡ་ལ་ཟེར་བོད་ཀྱི་གནད་དོན་དང་ཟེར་ལྷག་པར་དུ་བོད་ཟེར་བ་དེ་འཛམ་གླིང་ཡོངས་ཀྱི་ཤེས་རྟོགས་དང་། ཨ་ནི་ལྷག་པར་དུ་བོད་ཀྱི་གནད་དོན་དེ་ལ་དོ་སྣང་ཆེན་པོ་དང་རྒྱབ་སྐྱོར་ཤུགས་ཆེན་པོ་ད་ལྟ་རྒྱལ་སྤྱིའི་ཐོག་ན་གནང་དང་གནང་བཞིན་པ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཐུགས་རྗེ་ཉག་གཅིག་ཡིན་པ་དེ་ང་ཚོས་བརྗོད་མ་དགོས་པ་རེད་བསམ་གྱི་འདུག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུས་ཡོང་དུས། ད་བཀའ་དྲིན་རྗེས་དྲན་ཞུ་དགོས་པ་གཙོ་བོ་ཞིག་ཡང་བོད་ཀྱི་བདེན་མཐའ་གསལ་བ་དང་། བོད་ཀྱི་གནད་དོན་ཟེར་བ་ལ་བོད་རྒྱ་གཉིས་ཀྱི་འབྲེལ་མོལ་ལ་ཐུག་ཡོང་དུས། ཨ་ནི་འབྲེལ་མོལ་འདི་གནང་ཐུབ་པའི་ཆེད་དང་། ལྷག་པར་དུ་བོད་ནང་གི་མི་མང་གི་གནས་བབ་དང་། བོད་ནང་གི་མི་མང་གི་ཚེ་སྲོག་སྲུང་སྐྱོབ་ཀྱི་ཆེད་དུ་རླབས་ཆེན་གྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་དགོངས་གཞི་དེ་བཏོན་པ་རེད། ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ང་ཚོའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཨ་ནི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་ཆགས་བསྡད་པ་རེད། ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་བཏོན་པའི་རྗེས་ལ། ཨ་ནི་ང་རང་ཚོ་དེ་ནས་སྐུ་ཚབ་ཚོགས་པ་ཞིག་ཐེངས་མང་པོ་ཞིག་བོད་ལ་གཟིགས་སྐོར་ལ་ཡང་ཕེབས་ཐུབ་ཡོད་རེད། མ་ཟད་བོད་ཀྱི་གནད་དོན་དེ་སེལ་བའི་ཆེད་དུ་བོད་རྒྱ་འབྲེལ་མོལ་དང་། ཨ་ནི་ཡང་བོད་ཀྱི་གནད་དོན་སེལ་བའི་སྟབས་དགོངས་དག་མ་ཟད་བོད་ཀྱི་གནད་དོན་སེལ་བའི་ཆེད་དུ་ཡང་ད་ང་ཚོ་དེ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་བརྟེན་ནས་བོད་རྒྱ་འབྲེལ་མོལ་ཡང་ཐེངས་མང་པོ་ཞིག་གནང་ཐུབ་ཡོད་རེད། དེ་མ་ཚད་པའི་ད་ལྟ་ང་ཚོའི་རྒྱལ་སྤྱིའི་ཐོག་ལ་ཡིན་ན་རེད། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་དང་གནང་བཞིན་པ་དེ་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་འཛམ་གླིང་སྤྱིའི་ཞི་བདེ་རེད། ཨ་ནི་ལྷག་པར་དུ་རྒྱ་ནག་དང་བོད་ནང་གི་ད་ལྟའི་གནས་སྟངས་ལ་གཞིགས་ན། བོད་དོན་སེལ་བའི་ཐབས་ཤེས་ཡག་ཤོས་དེ་ལ་ངོས་འཛིན་གནང་ནས་ཨ་ནི་རྒྱབ་སྐྱོར་གནང་གི་ཡོད་པ་དེ་ཨ་ནི་གསལ་བོ་རེད། ཨ་ནི་དེ་དང་དེ་འབྲེལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་པ་འཕྲིན་ལས་དེ་ང་ཚོས་ད་དུས་ཡུན་ཐུང་ཐུང་ཞིག་གི་ནང་ལ་ཞུ་ཡ་དེ་ཁག་པོ་རེད་དེ། ཨ་ནི་ཡིན་ན་ཡང་ད་སོ་སོའི་ངོས་ནས་ཨ་ནི་ཅིག་ཐུང་ཐུང་ཅིག་དེ་དེ་འདྲ་ཅིག་ཞུ་བ་ཡིན། ཨ་ནི་མཐའ་དོན་དེ་ལ་ད་ངས་ཞུ་དགོས་གཙོ་བོ་དེ་གང་ཡིན་ཟེར་ན། ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་མཐའ་གསལ་བ་དང་། ལྷག་པར་དུ་བོད་ནང་གི་མི་མང་གིས་ཨ་ནི་བདེ་སྡུག་དགོངས་པ་ཆེ་བཞེས་དང་། བོད་ནང་གི་མི་མང་གི་ཚེ་སྲོག་དང་ཨ་ནི་རྒྱུ་ནོར་སྲུང་སྐྱོབ་ཀྱི་ཆེད་དུ། ཨ་ནི་གཉིས་སྨན་དབུ་མའི་ལམ་གྱི་རླབས་ཆེན་གྱི་དགོངས་གཞི་དེ་བཏོན་པ་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་གི་ཡོད། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་གི་གྲོས་ཆོད་ཐོག་ལ་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། སྤྱིར་བཏང་ད་བླ་མ་གི་མཛད་པ་འཕྲིན་ལས་ཟེར་མཁན་དེ་ང་ཚོ་ཐ་མལ་པ་མི་གིས་གླེང་སློང་བྱེད་ཡ་དང་གླེང་ནས་འདི་རྫོགས་རྒྱུ་ཡོད་པ་སྤྱིར་བཏང་ཚང་མ་བཤད་ཤེས་པའི་གནས་སྟངས་ཅིག་ཡང་མ་རེད། བྱས་ཙང་འདི་ཡིན་དུས་སོ་སོ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བགྲང་གིས་མི་ལང་པ་བརྗོད་ཀྱིས་མི་ལང་པ་མང་པོ་ཞིག་ཅིག་བསྐྱངས་ཡོད་དེ། འདི་ཚོའི་ཐོག་ལ་སོ་སོའི་ནུས་པ་དང་ཨ་ནི་མཁྱེན་ཡོན་དང་འདི་འདྲ་གང་གི་ཐོག་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཤེས་ཡ་དང་འདི་འདྲ་ཐོག་ལ་དང་བ་འདྲེན་ཐུབ་པ་ཅིག་གང་ཡང་འདི་འདྲ་ཞུ་ཡ་མི་འདུག་ད་ཡིན་ན་ཡང་སོ་སོ་དགོན་པ་གྲྭ་ཚང་ཅིག་ལ་བསྡད་མཁན་ཅིག་དང་གྲྭ་པ་གྲྭ་རྐྱང་ཅིག་བྱས་བྱས་ན་འདི་འདྲ་དེ་བླ་མ་འདི་འདྲ་རྣམ་ཐར་འདྲ་ཀློག་ག་རེ་ག་རེ་ཡིག་ཆ་ན་འདི་འདྲ་མང་པོ་ཡར་མར་ལྟ་བྱེད་དུས་དུས་ཙམ་པ་ལ། ང་རང་ཚོ་བཙན་བྱོལ་ནང་ལོགས་ཐོག་མ་གདན་ས་འདི་ཚོ་བསྐྱར་གསོ་ག་འདྲ་བྱས་ཡོད་མེད་དང་། ཨ་ནི་ཕྱི་ནས་འགོ་ག་འདྲ་སེ་འདྲ་བོ་ཅིག་བཙུགས་ཡོད་མེད་ཀྱི་ཐོག་ལ་བསམ་བློ་ཅིག་གཏོང་འོང་དུས་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་ཚོ་ཡང་ཅིག་ང་ཚོ་ཅིག་མ་དྲན་ན་ཡོང་ཡ་མེད་པ་འདྲ་བོ་ཅིག་རེད་འདུག་ཤག་ག་འདྲ་རེད་ཟེར་ཞུ་བ་ཡིན་ན་ཕྱི་ལོ་1959ལ་ང་རང་ཚོ་བོད་ནང་ལོགས་ས་ཞོད་ཧ་ལས་པ་ཛ་དྲག་ཆེན་པོ་ཞེ་པོ་ཅིག་འདི་འདྲ་བྱུང་། འདི་འདྲ་སླེབས་ཡོང་དུས་ང་ལ་སྐྱབས་མགོན་རིན་པོ་ཆེ་ཕྱི་ལོ་1959སྤྱི་ཟླ་3པ་འདི་འདྲ་ཅིག་ནང་ལོགས་ལ་བཙན་བྱོལ་ལ་ཕེབས་པ་རེད། འདི་འདྲ་ཕེབས་པ་དེ་ག་རང་ནས་ཁོང་གི་རྗེས་སུ་ཕེབས་མཁན་གྱི་བླ་སྤྲུལ་དགེ་བཤེས་མཁན་པོ་ལས་སྣེ་ཚང་མ་དེ་སྦག་ས་ཆོས་སྒར་ཐར་འདོད་ཐོས་བསམ་གླིང་གསར་འཛུགས་བྱས་བྱས་ནས་བོད་ཀྱི་ཨ་ནི་བཤད་སྒྲུབ་ཀྱི་ཆེད་གནས་འདི་མུ་མཐུད་ནས་རྒྱུན་ཆད་མ་ཤོར་བར་ད་ག་རང་ནས་བསྐྱར་གསོ་མཛད་བྱས་ནས་མུ་མཐུད་ནས་ཆེད་གནས་བྱེད་ཐུབ་པ་གི་གནས་སྟངས་འདི་བྱུང་བ་རེད། གནས་སྟངས་འདི་གིས་ང་ཚོ་ད་ལྟ་མ་ཕྱི་དེ་བྱས་པར་ག་རེ་ཕན་ཐོགས་ཡོད་རེད་ཟེར་ན། བཙན་བྱོལ་ནང་ལོགས་ལ་བཤད་སྒྲུབ་ཆེད་གནས་ཀྱི་རྒྱུན་འདྲ་བོ་དེ་ཆད་མ་ཤོར་བར་རྨང་གཞི་བརྟན་པོ་ཞིག་བཙུགས་ཐུབ་ཡོད་པ་དང་། སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་གོང་འཕེལ་དང་ནང་པ་སླར་གསོ་བྱེད་ཐུབ་ཡག་གི་གནས་སྟངས་འདྲ་བོ་དེ་འགོ་དེ་ནས་བཙུགས་བཞག་བསམ་ཡ་འདྲ་བོ་ཅིག་སོ་སོ་ལ་ཚོར་སྣང་དེ་ཡོང་གི་ཡོད། འདི་འདྲ་ཅིག་གི་གསར་འཛུགས་བྱས་པ་སྦག་ས་གི་ཆོས་སྒར་འདི་ཐོག་མ་གསར་འཛུགས་བྱས་བྱས་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་དེ་གི་འདི་ནས་བྱས་བྱས་ནས་ཆེད་གནས་འདི་འགོ་བཙུགས་བྱས་ནས་ཨ་ནི་ད་ལྟའི་གི་བར་དུ་ལ་བཙན་བྱོལ་ནང་ལོགས་ལ་བཤད་སྒྲུབ་ཆེད་གནས་ཀྱི་ཐོག་ལ་བོད་ནང་ལོགས་རེད། བཙན་བྱོལ་ནང་ལོགས་རེད། འདི་འདྲ་གི་ཐོག་ལ་ཡང་ཆེད་གནས་རྒྱ་ཆེན་པོ་གནང་མཁན་གྱི་མཁས་པ་དང་གྲུབ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་བྱུང་བྱས་ནས་བོད་ལ་མར་ཕེབས་པ་ཡིན་ན་རེད། བཙན་བྱོལ་ནང་ལ་ཕེབས་པ་ཡིན་ན་རེད། འདི་ཚོ་གི་ཐོག་ལ་ཧ་ལས་པ་གི་ང་རང་ཚོ་བཤད་སྒྲུབ་ཆེད་གནས་རྒྱུན་མཐུད་ཐུབ་པ་འདི་འདྲ་ཅིག་བཀའ་དྲིན་ཆེན་པོ་བྱུང་ཡོད་རེད། འདི་དོན་དག་རེད་བ། གཅིག་ཡིན། འདི་འདྲ་གི་བཤད་སྒྲུབ་ཆེད་གནས་རྒྱུན་འདི་ལ་བརྟེན་བྱས་ནས་ཆེད་གནས་བྱས་བྱས་ནས་གདན་ས་གྲྭ་ཚང་མ་འགྲིམས་པ་ཡིན་ན་ཡང་ཨ་ནི་གཅིག་སོ་སོ་ཚེ་ཐོག་སྒྲུབ་པ་གནང་བྱས་ནས་མི་ཚེ་ཨ་ནི་ཆོས་ཕྱོགས་སུ་བཀོད་བྱས་ནས་རྦད་དེ་སྒྲུབ་པ་གནང་མཁན་དང་བྱ་བྲལ་བ་དང་རི་ཁྲོད་མ་འགྲིམ་མཁན་ཡང་ཚེ་ཐང་པ་ལ་སོགས་པ་འདི་འདྲ་ཡང་ཆོས་ཕྱོགས་ཐོག་ནས་བྱས་པ་ཡིན་ན་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་སྐྱེད་སྲིང་བྱེད་ཐུབ་ཡག་གི་གནས་སྟངས་ཅིག་བྱུང་བཞག་ཟེར། འདི་ཚོ་གི་ཐོག་ལ་ཡིན་ན་ཡང་ལྟ་དུས་ཁོང་དགོངས་གཞི་དང་ཁོང་བཀའ་དྲིན་ནི་ང་ཚོ་དངོས་གནས་ཀྱི་མ་དྲན་ཐབས་མེད་ཅིག་ཆགས་འདུག་བཞག་ཟེར། ད་ནང་བཞིན་གྱི་ཕྱི་ལོ་1960འདི་འདྲ་གི་ནང་ལོགས་ལ། ཨ་ནི་ང་རང་ཚོ་གི་ག་ཚོད་ད་བླ་མ་སྤྲུལ་སྐུ་སློབ་གྲྭ་ཀ་ལ་ཤ་སློབ་གྲྭ་ཟེར་མཁན་གསར་འཛུགས་བྱས་བྱས་ནས་བོད་ཀྱི་བླ་སྤྲུལ་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་ཕྱི་ནུབ་ཕྱོགས་པའི་གི་སྐད་ཡིག་ལ་ཡ་ལ་སོགས་པ་འདི་འདྲ་གི་སློབ་གྲྭ་གསར་འཛུགས་བྱས་པ་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཕྱི་ལོ་1970་80ནས་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་བླ་མ་སྤྲུལ་སྐུ་མང་པོ་ཞེ་པོ་ཅིག་ཕར་ཕེབས་བྱས་ནས་དཔེར་ན་ཆོས་རྒྱལ་དྲུང་པ་རིན་པོ་ཆེ་ལ་སོགས་པ་དང་ཨ་དཀོན་སྤྲུལ་སྐུ་རིན་པོ་ཆེ་ལ་སོགས་པ་གི་འདི་འདྲ་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ཀྱི་ཡུལ་གྲུ་ལ་ཕེབས་བྱས་ནས་ནང་ཆོས་ཀྱི་ཐོག་ལ་ཆེད་གནས་རྒྱ་ཆེན་པོ་གནང་ཐུབ་ཡ་དང་། ཨ་ནི་གཅིག་བསྟན་པ་རྒྱ་ཆེན་པོ་སྤེལ་ཐུབ་ཡག་གི་གནས་སྟངས་འདི་རེད་བྱུང་ཡོད་རེད། འདི་ཚོ་ཡིན་ན་ཡང་ང་ཚོ་གཅིག་དངོས་གནས་ཡང་ཁོ་སེམས་པ་ནང་ལ་མ་དྲན་ཐབས་མེད་ཀྱི་ཆགས་འདུག་ཤག་ད་ནང་བཞིན་ཕྱི་ལོ་1963ལ་བོད་ཀྱི་ཆོས་ཚོགས་བླ་ཆེན་གྱི་ཚོགས་འདུ་ཐེངས་དང་པོ་དེ་ཚོགས་བྱས་ནས། བོད་གངས་ཅན་གྱི་ལྗོངས་སུ་ལོ་རྒྱུས་ནང་བྱུང་མ་མྱོང་བ་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་གི་བསྟན་བདག་བླ་ཆེན་དབུ་ཁྲིད་རྣམ་པ་ཚང་མ་གདན་གཅིག་ལ་འཛོམས་ཡག་གི་ཉིན་མོ་དེ་ཕྱི་ལོ་1963ནང་རེད། འདི་འདྲ་ཅིག་གདན་གཅིག་ལ་འཛོམས་བྱས་ནས་བོད་ཀྱི་ཆོས་ཚོགས་ཐེངས་དང་པོ་དེ་ཚོགས་བྱས་ནས། སོ་སོ་ཡིན་ན་ཆོས་ཚོགས་འདི་འདྲ་སྔ་རྗེས་ལ་བཅར་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདྲ་གནང་གི་འདུག་ང་ཚོས་ཕྱོགས་གཅིག་ལ་བལྟས་པ་ཡིན་ན་བོད་ལ་ས་ཤོར་བྱས་ནས་དཔེ་མི་སྲིད་ཀྱི་ཐབས་སྐྱོ་པོ་ཞེ་པོ་ཅིག་བྱུང་སོང་སྟེ། ཕྱོགས་གཅིག་ལ་བཤད་པ་ཡིན་ན་ང་ཚོ་ཚང་མ་འདི་འདྲ་གདན་གཅིག་ཏུ་འཛོམས། གཅིག་གཅིག་གི་སོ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 ་གི་གཅིག་ག་ཚོད་རེད་ད། གཅིག་ཆོས་བརྒྱུད་སོ་སོ་གི་ལྟ་གྲུབ་དང་འདི་ཚོ་ངོ་སྤྲོད་བྱས། ཆེ་བའི་ཡོན་ཏན་ཤེས། དེ་ལ་ཕར་གཅིག་གཅིག་ལ་དང་བ་འདྲེན། ང་རང་ཚང་མ་ལ་དག་སྣང་ནོར་བུའི་འོད་ཀྱིས་ཁྱབ་བྱས་ནས་ང་ཚོ་ཚང་མ་གདན་གཅིག་ལ་འཛོམས་ཐུབ་པ་དེ་ཧ་ལས་པ་བཀའ་དྲིན་ཆེན་པོ་ཡིན་ད། སྐལ་བ་བཟང་པོ་ཡིན་ད་ཟེར་འདི་འདྲ་གསུངས་སོང་། ངས་འདི་འདྲ་མཇལ་ནོ། འདི་ལྟ་དུས་ང་ཚོ་འདི་ཚོ་དངོས་གནས་ལོ་རྒྱུས་ཐོག་ལ་བཤད་ན་ཧ་ལས་པ་གི་གནད་འགག་ཆེན་པོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་འདི་འདྲའི་གི་ཆོས་ཚོགས་ཐེངས་དང་པོ་ཚོགས་པའི་སྐབས་ནས་ཨ་ནི་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཁག་གི་རྟེན་གཞི་གདན་ས་མ་དགོན་འདི་འདྲ་གསར་འཛུགས་བྱེད་དགོས་ཀྱི་ཡོད་ཟེར་ནས་བཀའ་གནང་བ་རྒྱུ་མཚན་ལ་བརྟེན་བྱས་ནས་བོད་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་དབུ་ཁྲིད་འདི་ཚོ་འགན་འཁྱེར་བྱས་ནས། ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་ཁ་སང་ཆོས་རིག་ལས་ཁུངས་ལས་བསྡོམས་ནང་དུ་དགོན་སྡེ་290ཙམ་ཡོད་ཟེར་གི་འདུག་འདི་འདྲ་ལྷག་ཙམ་གྱི་རྟེན་གཞི་གསར་འཛུགས་བྱེད་ཐུབ་པ་འདི་འདྲ་བྱུང་ཡོད་རེད། འདི་ཚོ་ཡང་བསྟན་ཡིག་གསར་འཛུགས་གཅིག་པོ་མ་རེད། དགེ་འདུན་གྱི་སྡེ་གསར་འཛུགས་བྱས། སློབ་པ་སློབ་གཉེར་གནང་ཐུབ་ཡ། འཆད་ཉན་གྱི་འཇོན་ཐུབ་ཐུབ་ཡ་ལ་སོགས་པ་འདི་འདྲ་མང་པོ་བྱས་ཡོད་རེད། བྱས་ཙང་འདི་ཚོ་ཡང་ང་ཚོ་གི་ཡང་ཅིག་དེ་རིང་གི་ང་ཚོ་འདི་བཀའ་དྲིན་རྗེས་དྲན་བྱེད་ཡོང་དུས། ད་ང་གྲྭ་པ་ཅིག་ཡིན་པའི་ཆ་ནས་གདན་ས་ཅིག་འགྲོ་ནུས་པའི་གི་ཆ་ནས་བྱས་པ་ཡིན་ན་ཁོ་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད། ད་ཆ་ཤས་ཆུང་ཆུང་ཅིག་ངོས་ནས་བསམ་བློ་གཏོང་བ་ཡིན་ན་འདི་ཚོ་ཡང་ང་ཚོ་ཅིག་མ་དྲན་ཐབས་མེད་ལས་ཅིག་ཆགས་འདུག་བྱ། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་འདི་འདྲ་བཀའ་དྲིན་ཆེན་པོ་རེད། བསམ་གྱིས་མི་ཁྱབ་པ་རེད། ངས་སྐྱབས་མགོན་རིན་པོ་ཆེ་ཆོས་ཕྱོགས་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་ཡོད་རེད། ཆབ་སྲིད་ཀྱི་ཐོག་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་ཡོད། འདི་ཚོ་ཐོག་ང་ཚོ་གང་ཡང་འདི་འདྲ་སོ་སོ་གི་བློ་ནུས་པ་འདི་འདྲ་ཐོག་བཤད་ཤེས་ཀྱི་མི་འདུག་སྟེ། ཡིན་ན་དོན་དག་རྡོག་རྡོག་ཅིག་ཐོག་ད་ཞུ་བའི་གནས་སྟངས་འདི་འདྲ་ཞིག་འདུག་ད་འདི་ཡིན་དུས་མ་འོངས་པ་ལ་ང་ཚོ་མུ་མཐུད་ནས་ཨ་ནི་ཅིག་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་འདི་ཚང་མ་འདི་ཡང་ནས་ཡང་དུ་དྲན་དགོས་ཡ་གནད་འགག་ཆེན་པོ་ཞིག་འདུག་འདི་ཞུ་ཡ། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་གྲོས་ཚོགས་ཀྱི་ཡིག་ཆ་གལ་ཆེན་པོ་ཡིག་ཆ་ཨང་13པ། ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཨ་ནི་གཞུང་འབྲེལ་གྲོས་ཆོད་གྲོས་འཆར་སྔོན་གླེང་རེད། དེ་ག་ནང་བཞིན་གྲོས་ཆོད་རེད། ཚང་མ་ལོག་ལ་ཡ་ཨ་ནི་ཅིག་མཐའ་གཅིག་ཏུ་སོ་སོའི་གི་གུས་བརྩི་དང་རྒྱབ་སྐྱོར་ཞུ་བའི་ཐོག་ནས་ཡ་ཨ་ནི་ཅིག་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་རྩ་བའི་ང་རང་ཚོ་བོད་མི་སྐྱེ་བོ་རྣམ་ལྡན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དང་གུས་བརྩི་བཀའ་དྲིན་བསམ་ཤེས་མ་བྱེད་མཁན་ཅིག་ཧ་ལམ་ཡོད་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་རེ་ཟུང་ཡོད་པ་ཡིན་ན་ཡང་ཨ་ནི་ད་ལོ་ང་ཚོ་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཀྱི་ཡོད་དུས་སྒང་ནས་ཡ་ཨ་ནི་སྙིང་རྗེ་གི་ཡུལ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡིན་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་འདི་ང་རང་ཚོ་བོད་པ་ཙམ་མ་རེད། འཛམ་བུ་གླིང་ནང་པའི་ཡོངས་ཀྱི་མགོན་སྐྱབས་ཅིག་ཆགས་འདུག་དེང་སང་། ད་ག་ནང་བཞིན་གྱི་འཛམ་བུ་གླིང་འདི་ནང་ལོགས་ལ་ཡ་རྒྱལ་ཁབ་དང་དབུ་ཁྲིད་མི་ས་ཡ་མང་པོ་ནང་པ་མེད་དེ་ངས་མི་ས་ཡ་མང་པོ་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་དང་ཨ་ནི་ཡང་དགའ་མོས་བྱེད་དེ་ངས་དེ་འདྲ་ཡོད་རེད། འདི་ཡིན་དུས་སྒང་ནས་ཡ་སྐབས་རེ་སྐབས་རེ་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ཨ་ནི་འཛམ་བུ་གླིང་འདི་ནང་ལ་ཡ་མི་ཐེར་འབུམ་གཅིག་ལྷག་ཙམ་ཡོད་ཀྱི་འགྲོ་བ་མི་གི་བདེ་སྐྱིད་ལ་ཡ་གང་ལྟར་དགོངས་གཞི་དང་བསམ་བློ་བཏང་བསྡད་མཁན་གྱི་ཨ་ནི་ད་གང་ལྟར་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་འདི་འདྲའི་གི་རླབས་ཆེན་གྱི་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་བ་མི་གི་བདེ་སྐྱིད་ཀྱི་བསྐྲུན་ཐུབ་ཡག་གི་འདི་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱི་བསྐྱངས་པའི་སྐབས་ལ་ཡ་ཨ་ནི་སྐབས་རེ་སྐབས་རེ་ང་རང་ཚོ་གི་སྤྱི་ཚོགས་ཀྱི་རྙོག་དྲ་ཆུང་ཆུང་ཞིག་ནང་ལ་སྐྱབས་མགོན་རིན་པོ་ཆེ་མར་དཔེ་མཚོན་ཅིག་གྲུབ་པ་ཡིན་ན་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རྒྱ་ཆེན་པོ་འདི་ང་ཚོས་སླ་རུ་བཏང་གི་འདུག་ཆུང་རུ་བཏང་གི་འདུག་ཟེར་གྱི་འདི་ཚོར་གྱི་འདུག་མཚམས་མཚམས། དེ་འདྲ་ཡིན་དུས་སྒང་ནས་ཡ། ད་ད་ལྟ་ང་ཚོ་ཡོངས་སུ་གྲགས་བསྡད་མཁན་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་སྐོར་རེད། ཐུགས་བསྐྱེད་དམ་བཅའ་བཞི་དེ་སྐོར་ལ་ཡ། ད་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་སྐོར་དེ་ལ་ཡ་ཁྱབ་གདལ་ག་འདྲས་བྱེད་ཀྱི་ཡིན་པས། གོ་རྟོགས་ག་འདྲས་སྤེལ་གྱི་ཡིན་པས། ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་འདི་རོབ་ཙམ་གསུངས་སོང་། ང་ཚོའི་བོད་པ་གཅིག་པོ་མིན་པ་ང་རང་ཚོ་ཕྱིའི་འཛམ་བུ་གླིང་མི་ལ་ཡ་གང་ལྟར་ཡང་ཉིན་ང་ཚོ་འདིའི་ཐོག་ལ་ཡ་གོ་རྟོགས་ག་འདྲས་སྤེལ་གྱི་ཡིན་པས་ཞེས་བྱས་གསུངས་སོང་། དེ་འདྲ་ཡིན་དུས་སྒང་ད་ད་རིང་ང་རང་ཚོ་ཚོགས་ཁང་འདི་ནང་ལ་ཡོད་པའི་བཀུར་འོས་སྤྱི་འཐུས་45ཡོད་རེད། ཚང་མ་ལོ་ས་ཆ་ཕྱོགས་ག་ས་གང་མིན་ཕེབས་བཞག་རྒྱུ་ཡོད་རེད། སོ་སོ་སོ་གི་ས་ཁུལ་ལ་ཕྱི་རྒྱལ་ཡོད་མཁན་ཚོ་ཕྱི་རྒྱལ། བལ་ཡུལ་ཡོད་མཁན་བལ་ཡུལ། རྒྱ་གར་བྱང་ཤར་ག་ནས་ཡིན་པ་ཡིན་ན་སོ་སོ་གི་ས་ཁུལ་གྱི་ཐག་ཉེ་འབྲེལ་མཚུངས་ཀྱི་གྲོང་ཁྱེར་དེ་འདྲ་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་སྐོར་ལ་ཡ་སོ་སོ་སྤྱི་འཐུས་སྒེར་གྱི་གང་ལྟར་ཨ་ནི་འགན་འཁྱེར་བའི་ཐོག་ནས་ཡ་བགྲོ་གླེང་ཚུགས་ཡ་རེད། ཁྱབ་གདལ་བྱེད་ཡ་རེད། ག་རེ་ཡིན་ན་གནང་ཆོག་གི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་དཔེར་ན་ང་ཚོའི་གི་སྤྱི་འཐུས་ལྷན་ཁང་གི་ཐུན་མོང་གི་ཐོག་ནས་ཆ་བཞག་པ་ཡིན་ན་རྒྱལ་ས་ལྡི་ལི་ལ་ཡ་གཙུག་ལག་ཁང་ད་གང་ལྟར་སྙན་གྲགས་ཡོད་མཁན་10ཙམ་ཅིག་ལ་ཡ་དམིགས་བཙུམ་ནས་གང་ལྟར་དམིགས་འཛུགས་བྱས་ནས་ཨ་ནི་ལྡི་ལི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་སྐོར་ལ་ག་འདྲས་སྤེལ་གྱི་ཡིན་པས། ད་ག་ནང་བཞིན་གྱི་ལྡི་ལི་ནང་ལོགས་ལ་ཡ་ཨ་ནི་ད་གྲོས་ཚོགས་འཐུས་མི་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་པར་ཊི་གི་ཚོགས་པ་གི་འགོ་ཁྲིད་མང་པོ་ཡོད་རེད། ད་ག་ནང་བཞིན་གྱི་དེ་མ་གའི་ནང་ལ་ཡ་ད་ཅིག་འཛམ་བུ་གླིང་གི་གཞུང་ཚབ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་སྤྱི་འཐུས་རྒྱུན་ལས་རང་གི་སྤྱི་འཐུས་རང་གི་ད་ལྷན་ཁང་རང་གི་ཐུན་མོང་གི་ཐོག་ནས་ཡ་ལས་འགུལ་ཅིག་སྤེལ་བྱས་གང་ལྟར་ང་ཚོ་ལག་བསྟར་བྱེད་དགོས་རེད་ད། ཤོག་གུ་སྒང་ལ་ཡ་གང་ལྟར་འདྲ་ཆགས་པོ་གི་ང་ཚོའི་གི་འདི་ཙམ་མིན་པ་ཐོན་ལག་བསྟར་བྱས་ནས་གང་ལྟར་མར་ཐོན་ནས་འདི་འདྲའི་གི་ང་ཚོའི་གི་སྔོན་མའི་ང་ཚོ་ཛ་དྲག་ཚོགས་ཆུང་གི་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་སྐབས་ལ་ཡ་ང་ཚོ་ལྡི་ལི་རྒྱལ་ས་ནས་བཀའ་སྤྱི་གཉིས་ཐུན་མོང་ཐོག་ནས་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་གྱི་ཡིན་ཟེར་གྲོས་ཆོད་ཅིག་ཡོད་བསམ་སོང་། བྱས་ཙང་འདི་ཡིན་དུས་ག་ནས་འདི་འདྲའི་ཅིག་གི་གོ་སྐབས་ཟིན་བྱས་ཨ་ནི་ང་ཚོ་རྒྱལ་ས་ལྡི་ལི་འདྲ་པོ་ཅིག་ལ་ཡ་ཅིག་སྤྱི་འཐུས་མི་རེ་ངོ་རེ་སོ་སོའི་ས་ཁུལ་གྱི་ཐག་ཉེ་འབྲེལ་མཚུངས་ཐོག་ལ་ཡ་སྤྱི་འཐུས་མི་རེ་ངོ་རེ་གི་འདི་སྤེལ་ཐུན་མོང་གི་ཐོག་ནས་ཡ་ཨ་ནི་ང་ཚོ་ལྡི་ལི་ལ་ཡ་ད་རིང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་དགོངས་གཞི་འདི་ཚོ་ཐོག་ལ་ཡ་ང་ཚོ་གོ་རྟོགས་སྤེལ་ཐུབ་ཡ་དང་ཁྱབ་གདལ་བྱེད་ཐུབ་ཡ་ཅིག་བྱས་པ་ཡིན་ན་ཨ་ནི་ཡང་ཁོ་ད་གང་ལྟར་ང་ཚོའི་གི་དགོངས་གཞི་གི་ནང་ལ་ཡ་ གང་ལྟར་ད་སྒྲུབ་པ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲིན་རྗེས་དྲན་གྲོས་ཆོད་དང་གྲོས་འཆར་ཨང་13་ལ་འདི་ཡང་རྒྱབ་སྐྱོར་དང་བསྔགས་བརྗོད་ཡེ་ཞུ་འདོད་བྱུང་། ད་ལྟ་དེ་འདི་ནང་བལྟས་པའི་སྐབས་ལ་ད་ཆ་ཚང་ཅིག་འཁོད་ཐུབ་པ་ཅིག་ཆགས་བསྡད་ཤག་འདི་ཞེ་དྲག་ཡག་པོ་རེད་ཞུ་འདོད་བྱུང་། ད་ད་གིན་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་བཞི་ད་ག་ནང་བཞིན་དུས་ནས་དུས་སུ་བཀའ་སློབ་ག་རེ་གནང་པ་དེ་རྗེས་དྲན་གནང་སོང་། ཞེ་དྲག་ཡག་པོ་རེད། གང་ཡིན་ཟེར་ན་དེ་ང་ཚོ་སྐུ་མདུན་གྱི་བཀའ་དེ་ཤེས་ན་ལག་ལེན་ཉམས་ལེན་བྱེད་ཐུབ་རེད། བཀའ་དེ་མ་ཤེས་པ་འདྲ་བྱས་ན་ཉམས་ལེན་བྱེད་ཐུབ་མ་རེད་པ། དེ་འདྲ་སོང་ཙང་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་སྤྱིར་བཏང་ཚང་མ་མཁྱེན་ནས་ཉམས་ལེན་མ་གནང་མཁན་ཡང་ཡོད་རེད། འགའ་ཞིག་ཉམས་ལེན་གནང་འདོད་ཤུགས་ཆེན་པོ་ཡིན་ན་ཆ་ཚང་གོ་རྟོགས་མེད་པ་དེ་འདྲ་ཡོད་རེད་སྤྱི་ཚོགས་ནང་། དེ་འདྲ་སོང་ཙང་ང་རང་ཚོ་ཉམས་ལེན་བྱས་ནས་སོ་སོ་ཉམས་ལེན་བྱས་ནས་སྤྱི་ཚོགས་ལ་མར་གསུངས་པའི་སྐབས་ལ་དེ་ནུས་པ་དེ་ཁྱོན་འགྲོ་མ་རེད། ཉམས་ལེན་མ་གནང་བ་བྱས་ནས་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་ག་ནང་བཞིན་རྒྱ་གར་ནང་ལ་ཡང་ད་མང་པོ་ཞེ་པོ་ཅིག་གནང་དགོས་རེད་གསུང་མཁན་མང་པོ་བྱུང་སོང་བ། དེ་ཐེངས་མ་གཅིག་གཉིས་གནང་པ་དེ་ཞེ་དྲག་ཡག་པོ་དེ་རེད། ཡིན་ན་ཡང་དུས་ནས་དུས་སུ་ཉིན་རེ་ཉིན་རེ་རྒྱལ་བ་རིན་པོ་ཆེའི་བཀའ་དེ་ང་ཚོས་སྒྲུབ་དགོས་པ་རེད། དེ་སྒྲུབ་པ་འདྲ་བྱས་ན་ཏན་ཏན་གནད་འགག་འདུག་གསུང་སྟངས་དང་གནང་སྟངས་གཉིས་མཐུན་པ་གནང་པ་འདྲ་བྱས་ན་གནད་འགག་རེད་ཞུ་འདོད་བྱུང་། ད་སྐབས་ཅིག་ལ་སྐོར་སྐྱོད་བཅར་བའི་སྐབས་ལ་ད་དྲི་བ་དེ་ཞུ་མི་དགོས་པ་བྱས་རིང་པོ་ཆགས་འགྲོ་གི་རེད། ལན་དེ་ངས་ག་རེ་ཞུ་བ་དེ་ཞུ་བ་འདྲ་བྱས་ན་དྲི་བ་ག་རེ་ཡིན་པ་གསལ་པོ་ཞེ་དྲག་ཆགས་རེད། སྐོར་སྐྱོད་བྱེད་སྐབས་ལ་དྲི་བ་ཅིག་བཏང་བ་རེད། ད་དྲི་བ་དེར་ངས་ལན་ག་རེ་བརྒྱབ་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་དུས་དང་རྣམ་པ་ཀུན་ཏུ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། བཀའ་འདི་སེམས་ལ་བཞག་ནས་ང་ཚོ་མི་རེ་ངོ་རེ་གིས་འགན་འཁྱེར་དགོས་འདུག་མི་ལ་བྱེད་ལབ་པ་ལ་སོ་སོའི་ངོས་ནས་ཨང་དང་པོ་སོ་སོའི་ཉམས་ལེན་བྱེད་དགོས། སོ་སོ་ཉམས་ལེན་མ་བྱས་ནས་ཨ་ནི་ལེགས་ཆ་ཞེ་པོ་ཅིག་གསུངས་ན་མ་གསུངས་ན་ཡོང་མ་རེད། ངས་དེ་སྐབས་དུ་ག་རེ་ཞུས་པ་ཡིན་ཟེར་ན། ད་ང་ཚོ་སོ་སོ་བྱས་མ་བྱས་དེ་སོ་སོའི་ལག་པ་ཡོད་རེད། མི་བྱས་མ་བྱས་ང་ཚོ་ལག་པ་མེད་པ། དེ་འདྲ་སོང་ཙང་ང་ཚོ་ཚང་མས་སོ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 ་གི་འགན་འཁུར་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་དེ་ཉམས་ལེན་བྱ་དགོས་རེད། ངས་འདུག་བལྟས་པའི་སྐབས་ལ་ན་ནིང་བོད་ནང་ལ་དིང་རི་ལ་ས་ཡོམ་བརྒྱབ་པའི་སྐབས་ལ། ཐོག་མར་གྱི་དྲ་རྒྱ་ནང་ལ་དངོས་གནས་དྲང་གནས་མདོ་སྨད་དང་མདོ་སྟོད་དང་དབུས་གཙང་ཚང་ཕེབས་ནས་དུ་ཕེབས་མཁན་དུ་ད་ཕོ་གསར་དེ་འདྲ་རེད་ཤག་ག་འདྲས་ཕྱག་རོགས་གནང་གི་འདུག་འདི་བལྟས་པའི་སྐབས་ལ་དངོས་གནས་དྲང་གནས་ཁོ་རང་ཚོ་སེམས་པའི་ནང་ང་བོད་པ་ཡིན་བསམ་པའི་ཚོར་བ་དེ་མ་གཏོགས། ཨ་ནི་སྐད་ཆ་མང་པོ་དེ་འདྲ་མ་འདྲ་དེ་ཁོ་རང་ཚོ་གི་ཐུགས་ལ་ཚོར་བ་མེད་པ་ཅིག་གསལ་པོ་ཞེ་དྲག་འདུག་ཞུ་བ་ཡིན། དེ་འདྲ་སོང་ཙང་སྔོན་མ་རྒྱ་གར་མཁས་པ་ཅིག་གསུངས་རེད། རྒྱ་གར་གྱི་ས་མཚམས་ལ་དམག་མི་ཁྲི་ཕྲག་མང་པོ་ བཞག་པ་ལས། རྒྱལ་བ་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་རྒྱ་གར་ལ་བཞུགས་པ་དེ་ཁྲི་ཕྲག་མང་པོ་ལས་ལྷག་ག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱ་གར་བཞུགས་པ་དེ་གའི་ནུས་པ་དེ་ཡོད་རེད། ཨ་ནི་༸གོང་ས་མཆོག་ཏཱ་ལའི་བླ་མ་ཁྱེད་རང་ཚོ་བོད་པའི་རེད་དྲན་ཡོད་མ་རེད། དེ་འཛམ་གླིང་མི་ཚང་མས་འཛམ་བུ་གླིང་འདིའི་ནང་གི་མི་ཚང་མར་བདག་པ་ཞིག་མ་གཏོགས་བོད་པ་གཅིག་པོ་ཡིན་གསུངས་པ་འདྲ་བྱས་ན་ད་ལྟ་འགྲིག་མ་རེད་གསུངས་སོང་། ད་1959ལ་རྒྱ་མིས་བོད་བཙན་བཟུང་བྱས་པའི་རྗེས་ལ། ཨ་ནི་ལོ་རྒྱུས་ནང་བལྟས་པ་འདྲ་བྱས་ན། ཨ་ནི་མའོ་ཙེ་ཏུང་དང་བཅར་ནས། ད་ང་ཚོ་བོད་བཙན་བཟུང་བྱས་ཚར་ཡིན། སྤོབས་པའི་ངང་ནས་ཞུ་འདུག་ཨ། ཞུ་བའི་སྐབས་མའོ་ཙེ་ཏུང་གིས་གསུངས་པ་རེད། ཏཱ་ལའི་བླ་མ་ག་བྱས་ལབ་སྟེ། ཏཱ་ལའི་བླ་མ་རྒྱ་གར་ལ་ཕེབས་ཚར་ཞུས་འདུག་ཨ། ད་བོད་བཙན་བཟུང་བྱས་ཡིན་ཟེར་ལབ་ཡ་ཁོ་རང་ཡོད་མ། ༸གོང་ས་༸སྐྱབས་མགོན་ཆེན་པོ་རྒྱ་གར་ལ་ཕེབས་ཚར་ན་བོད་བཙན་བཟུང་བྱས་པ་ཅིག་ལ་ངོས་འཛིན་བྱེད་ཡ་ཡོད་མ་རེད། འདི་གསུངས་བཞག་ད་དུས་ཚོད་རྫོགས་སོང་། མཚམས་བཞག་གིན་ཐུགས་རྗེ་ཆེ། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་13། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཐོག་ལ་ཡང་ད་བགྲོ་གླེང་འགྲོ་དགོས་པ་རེད། རྩ་བའི་ང་རའི་ཐོག་མར་བསམ་བློ་ནང་དེ་ཡང་ད་འདིའི་ཐོག་ལ་ད་ང་ཚོ་བགྲོ་གླེང་བྱེད་ད་བྱེད་དགོས་ཡས་མེད་པ་ཅིག་དང་། སྤྱི་མོས་ཐོག་ནས་ཅིག་ཕེབས་ཀྱི་རེད་བསམ་སོང་སྟེ། ད་བགྲོ་གླེང་བྱུང་ཙང་ཆ་ཤས་ཅིག་མ་ལེན་ཀ་མེད་རེ་ཞིག་ཁེལ་སོང་། དང་པོ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་རེས་རྒྱུན་ལས་ངོས་ནས་གྲོས་ཆོད་གྲོས་འཆར་འདི་འདྲ་བསྣམས་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། སྔོན་གླེང་རེད། གྲོས་ཆོད་རེད། ད་འདི་གས་འདི་ཅིག་ང་རང་ཚོ་ངོས་ནས་འདི་འདྲས་ཅིག་བྱུང་པ་ཡིན་ན། དེའི་གི་བརྡ་ལན་གཙོ་བོ་རེད་དེ། ལ་ཕ་ནང་ལ་ཡ་རྒྱ་ནག་གཞུང་ལ་ཡ་ང་ཚོ་ངོས་ནས་བརྡ་ལན་ཤུགས་ཆེན་པོ་ཅིག་དེའི་ཐོག་ནས་འཕྲོད་ཀྱི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། གནད་འགག་དེ་ཆེན་པོ་ཞིག་མཐོང་གི་བསྡད་ཀྱི་འདུག་དེ་དང་ཆབས་ཅིག་ཏུ་ལ་ཡ་ད་ལྟ་རེ་འདུན་ཞུ་ཡས་དེ་ལ་ཡ། ད་གོང་ས་མཆོག་གི་ཕྱག་དེབ་གསར་པ་བོད་དེ་བོད་མིའི་མགྲིན་ཚབ་པའི་ཕྱག་དེབ་ནང་དེ་ཡ། ང་ཚོ་བོད་མི་རང་དབང་ལུང་པའི་ནང་ཡོད་མཁན་ཚོ་ལ་ཡ་རེ་འདུན་ཞིག་གནང་ཡོད་རེད། དེ་གི་ཕྱག་སྦྲེལ། སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དེ་ཞུ་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་རྒྱལ་སོགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་གྲོས་ཆོད་འདི་གལ་ཆེན་པོ་ཡིན་ཙང་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ཨ་ནི་འདི་ཅིག་དང་པོ་སྤྱི་མོས་འདྲ་ཅིག་འགྲོ་ན་ཡག་པོ་ཡོད་རེད་བསམ་སོང་སྟེ། ད་འགྲོ་ཐུབ་མ་སོང་ཟེར་ཉིན་སོ་འདྲ་ཅིག་གནང་བསྡད་ཀྱི་འདུག་དེ་མ་རེད། འདི་ང་ཚོ་སྤྱི་མོས་སྒང་ལ་འགྲོ་གི་རེད་བསམ་གྱི་འདུག་ར། ཡིན་ནའི་འགྲོ་དང་མ་འགྲོ་ཐག་གཅོད་རྗེས་ལ་རེད། གྲོས་ཆོད་གལ་ཆེན་པོ་ཡིན་ཙང་འདི་སྒང་ལ་ད་བགྲོ་གླེང་གང་ཐུབ་ཐུབ་བྱུང་བ་དེ་ཡག་པོ་ཡོད་རེད། དེ་འདྲའི་ངོས་འཛིན་ཞུ་རྒྱུ་བ་མ་རེད་ཞུ། ལགས། ད་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་མུ་མཐུད་ནས་གསུང་གནང་། གསལ་བཤད་གནང་བ་ཐུགས་རྗེ་ཆེ། ད་ངས་ད་ལྟ་ཞུ་བའི་གཙོ་བོ་རེད་དེ་འདི་ཡིན། སྐྱབས་མགོན་རིན་པོ་ཆེའི་ངོས་ནས་ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོ་ལ་ཡང་རེ་འདུན་ཞིག་གནང་ཡོད་རེད། ཨ་ནི་རེ་འདུན་གཙོ་བོ་རེད་དེ། ཅིག་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་ཀྱི་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་མགྲིན་ཚབ་ཡང་དག་པ་ཅིག་བྱེད་ཐུབ་ཡས་དེའི་ཐོག་ལ་རེ་འདུན་གནང་ཡོད་རེད། དེ་ཡིན་པའི་ཆ་ནས་ད་གིན་ཆ་སྤྱི་འཐུས་ཁ་ཤས་གསུངས་སོང་། ངའི་རེ་བ་དེ་ལ་ཡ་ལྷ་རབ་བྱུང་བའི་ང་ཚོ་གྲོས་ཆོད་དེའི་ནང་ལ་ཡ་ཅིག་བཀའ་གསུང་སྤྱི་བསྒྲགས་གཅིག་པུ་མིན་པའི་གི་བོད་མི་བོད་ནང་ཡོད་མཁན་བོད་མི་ཚོས་ཀྱི་མགྲིན་ཚབ་ཡང་དག་པ་ཅིག་བྱེད་ཀྱི་ཡིན་ཟེར་བྱས་དམ་བཅའ་གྲོས་ཆོད་བཞག་གནང་ཐུབ་ཡིན་ན་ངས་ནི་གནད་འགག་མིན་འགྲོ་བསམ་གྱི་འདུག་ཐུགས་རྗེ་ཆེ། ད་དུས་ཚོད་ཐོག་འགྲོ་བཞིན་འདུག་ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།